ཨོ་ད་དེར་རྒྱལ་མོ་གི། ད་གཉིས་ཀ་འདི་ནས་ཟ་མ་ཟིག་ཟ་གི་འགྱོ་དགོས་གི་ར། ད་ཟ་མ་ཟ་གི་འགྱོ་ན་ཡང་ཁྱོད་རྐང་མགྱོགས་ལག་མགྱོགས་དེ་རྒྱབ་བཏང་མི་ནས་འགྱོ་གི་མི་འཇོག་གི། ད་དེ་གི་སོང་བས་ད་ཁི་རེ་དོན་དག་མེད་གི། ད་མོ་ཡིན་ན་ར་ད་འདི་ནང་ན་ཤེས་ནི་དེ་མོ་ད་འགོ་བ་ན་ར་དེ་མོ་ཡོང་ནི་མ་རེད། ད་ཐུག་གི་འཇོག་ནི་རེད། ད་གྲོ་འདྲ་འདྲ་སྟེར་གི་ར་འཇོག་ནི་རེད། དེ་མིན་ནི་ད་ཡང་ཁྱོད་བ་གི་ལྕགས་སྒྱོགས་ར་ད་བླངས་དང་ཧྲང་ཧྲང་ཁྱེར་གི་དེ་མོ་དེ་འཇོག་ནི་མ་རེད། ད་དེ་གི་སོང་ན་ར་མི་འགྲིག་གི། ད་མི་ཁྱོད་བཀོད་པ་ཟིག་རྩོབ་ཡ། མི་ཁྱོད་དུ་བཤད་ཟིན་ནི་ཡིན། ད་ཁྱི་ཉོན་འདྲ་རེད་མ། མི་ཁྱོད་དུ་བཤད་ལ་དང་ད་ཁྱོད་ཕྱིར་ར་བུད་ད་སོང་ཟེར། ད་ཡ་ཟིག་དེ་ག་རེད་ད། ད་ཁྱོད་རྡོ་བཀྲ་ད་ནང་དཀའ་ཟིག་དོག་པོ་ཟིག་ཉིན་ན་ད་ཉི་མ་གཅིག་གཉིས་དོག་པོ་ཟིག་ནི་ཉི་མ་ཞིག་ད་དེ་མོ་ཟིག་གི་ད་ཁྱོད་མི་གྲོ་ཟིག་སྐྱ་ཡོང་ད་ལི་ཁྱོད་བྱིན་འཇོག་ག། གྲོ་དེ་བྱིན་ན་ད། ད་ཁིར་གྱིས་གྲོ་དེ་ལྟ་ནི་རེད། ད་ཁ་ནས་ལྟ་ནི་རེད། བལྟས་ན་ད་མི་དེའི་ནང་ང་ད་ཅིག་འདི་གི་ཆི་ཟིག་དཔའ་སྲིན་ཟེར་གོ་ནོ་དེ་མོ་དེ་ད་ཁ་རི་ཁ་ཀོ་རི་འདྲ་འདྲ་ད་དེ་མོ་ར་མ་རིག་ཆ་དེ་མོ་ད་ཁུག་མ་ད་ཅིག་ཆེ་ཟིག་གི་ནང་གང་ཁྱེར་ཡོང་བ། གང་ཁྱེར་ཡོང་ད་ད་ཆ་ཡི་ཁ་ནས་ཅིག་བལྟས་དང་ད་ཁྱོད་ལག་བཞག་འཇོག་ནི་རེད། ཁྱོད་བྱིན་འཇོག་ནི་རེད། བྱིན་དང་ད་ཁྱོད་སོང་བ་དོ་ལ་ཅིག་བལྟས་ར་ད། ད་ཁུག་མ་ད་ཆག་བཞག་ན་དེ་ཞབས་ཁ་རེ་མ་ར་འདུག་ཡོད་ནི་ཁ་ཅིག་དོག་ནི་འདི་མོ་ཟིག་ཡིན། ཁ་ཆུང་ནི་ཟེར་གོ་དེ་བར་དེ་ཁུག་མ་ད་ན་ར་མ་འདི་མོ་ཟིག་ཡིན་གྱི་ན་ཆག་བཞག་ན། དཔེ་བཞག་ན་འདི་ཁུག་མ་ཟིག་ཡིན་བར་འདི་ན་བཅལ་འདྲ་འགྲོ་རྒྱ་ཡིན་འདུག་ཡོད་ནི་འདི་མོ་ཟིག་ཡིན། དེ་གིན་ད་འདི་ཁ་འདི་ཁྱོད་གྲོ་བསྡུས་ཡོད་ནི་རེད། གྲོ་དེ་དེ་གི་གྲོ་ལྟ་ནི་རེད། གྲོ་བལྟས་དང་ད་ཁྱོད་བྱིན་འཇོག་ནི་རེད། ད་ར་ཟིག་ལོང་བའི་དེ་གི་ཡིན་ནི་མ་རེད། ད་ཁྱོད་ཡིན་ན། དེ་གི་དང་ད་ཁྱི། གྲོ་དེ་མ་ར་སོ་གྲོ་དེ་ལོང་བ་ཐོང་ར་ད་དེའི་བར་འདི་ན་ད་ཡང་། ད་སོ་རྒྱག་དོག་པོ་པ་ལོང་ནི་ན་ཁ་ཟིག་ཡོད་ས་བོ་ཀི་རི་ད་དོག་པོ་དེ་ཁ་ཟིག་བཤད་རྒྱུ་ཡོད་ཀྱི་ད་དེ་གི་དོ་ལ་བཤད་ཐོང་བ་དེར་ད་དེ་ཞབས་ན་ད་ཁྱོད་གོན་རྒྱུ་ཟིག་ཡོད། གོན་རྒྱུ་དེ་ད་དམག་ལྭ་ཆ་ཚང་ཟིག་ཡིན། དམག་ལྭ་ཆ་ཚང་ཟིག་ཡིན། ད་ད་ལྟ་མོ་ཡོང་ད་ལི། མི་འདི་ནས་ལྟ་འདི་ག་ད་འདི་ཆུ་བ་གི་སྒོ་སྲུང་ར་ནང་འདི་གི་དམག་ལྭ་དང་བ་གི་གཅིག་མཚུངས་ཡིན་ནི་མི་དེ་མོ་ཟིག་ལས་དང་། དེ་ལས་དང་ད་ཁྱི་དེ་བཟུང་བ་དོ་དྲ་ད་མི་འདི་ནས་ད་ནང་འདི་ན་ར་མོ་རང་ང་ད་དམག་ཙ་གི་ཙི་གི་ཤི་ས་དེ་མོ་ཙ་གི་ཙི་གི་ཡོང་ནི་རེད། ད་ཅང་འགོ་བ་དགའ་ཟིག་མེད་ཀི་ར། དེ་ཅིག་བཤད་ན་ད་ཉི་མ་ཟིག་བཤད་གི་ཟིག་གི་ད་ཉི་མ་ཟིག་ཡ་ད་གནམ་ཐོག་གི་ཟིག་གཅིག་གི་ཉི་མ་ད་ནང་འདི་ན། བཙོན་ར་གི་འགྲན་བསྡུར་ཟིག་ག་དེ་མོ་ཟིག་འཚོགས་རྒྱུ་ཡོད་ནི་རེད་ཟེར་མོ། ད་ཅིག་འགྲན་བསྡུར་ཟེར་གོ་ནི་དེ་ར་ཅིག་ཁིར་གེ་ཅིག་སྤྲོ་ཚོགས་ཟིག་འདྲ་ཟིག་ཅིག་ཡོད་གོ་གི་ཡ། བཙོན་ཁང་ཡར་མར་ནས་ད་བཙོན་མ་མང་ང་ནང་ང་ཡོང་བྲོ་འཁྲབ་རྒྱུ་འདྲ་འདྲ་ད་ཅིག་ཡོད་གི་ཅིག་ད་དེ་ར་ཅིག་ལུས་རྩལ་གི་རྣམ་པ་ད་དེ་མོ་ཟིག་ཅིག་རྫ་རི་ཡོད་ནི་ན་ད་རྫ་ཤ་རི་ཡོད་ནི་ད་དེ་དེ་མོ་ཟིག་ཅིག་ཡོད་གོ་གི། འོ་ད་དེ་མོ་ཟིག་རྩེ་རྒྱུ་རེད་ཟེར་གོ་གི། དེ་རྩེ་གོ་ནི་སྐབས་ད་ནང་དེ་བ་གི་དམག་ད་བ་གི་ཧར་སར་བཙོན་ཁང་མང་ང་གི་དམག་ནང་ང་ཐོན་འཇོག་ནི་ཁོ་གི་དམག་ཆ་མེད་མང་ནི་རེད། དེའི་ཉི་མ་དེ་ད་གོ་སྐབས་དེ་ལྟ་ན་དོ་ལ་ད་ཁྱི་བཀོད་པ་ཟིག་འཐེན་དོ་ལ་ད་ཁྱི་གང་ཟིག་ཧྲ་གི། ད་ཁྱོད་ཅིག་བ་གི་སྤྱོད་ཁང་གི་ནང་ནས་གོན་ནི་ཧྲ་གི། ཉལ་ཁང་གི་ནང་ནས་ཡི་གེ་ལྟད་མོ་ལྟ་གི། ད་དེའི་ཉི་མ་དེ་ལས་ཀ་ལས་དགོས་མར་བུད་སོང་ན་འོ་དེ་རིང་ད་ཚོ་ཁྱི་གོན་བཏང་ན་ཧྲ་གི། ཤུལ་ནས་གོན་དགོས། ད་ཁྱི་བལྟས་དོ་ལ་ད་ཁྱི་གོན་ན་ཁྲིག་སེ་མཐོང་བ་མཐོང་བ་ད་ཁྱོད་བ་གི་ཁྱོད་སྐྲག་ན་འདྲ་མི་དགོས་བ་གི། ད་ཁྱི་ཁ་ཐུམ་གྱོ་བ་དེ་གི་དང་བ་དམག་ལྭ་དེ་གོན་དང་ད་ཁྱོད་ཐད་ཀར་ད་ཁྱོད་སྒོ་བུད་ལ་སྒོ་ཤོག་ར། ད་མི་དེ་ཟིག་གི་བ་གི་ཁྱོད། ལྟ་འདུག་བ་གི། ད་ཅིག་བཀོད་པ་འཐེན་ན་ཆོག་ད་ཁྱོད་མ་ར་སྒོ་བུད་ལ་ཐོང་བ་ད་དེ་ས་གནས་ཟིག་ཤ་ཚིག་ས་གནས་ཟིག་དེ་ནས་ལས་ཀ་ཀ་ཁ་ཁ་ཟིག་ད་ཅིག་ཧྲང་དེ་ཅིག་ཆེ་ལས་ཁྱོད་སྒོ་ཁ་བུད་དྲ་ཀ་མོ་ཟིག་ད་ཁྱོད་དེ་བུད་ལ་ཤོག་ར། ད་དེ་ནས་ད་ངས་བ་གི་ད་རླངས་འཁོར་ཟིག་བྱ་ལ་ད་དེ་ནས་ཁྱོད་སྒུག་འདུག་ད་ཁྱོད་སྒོ་འབུད་ཨེ་ཐུབ་མི་ཐུབ་མེད་དེ་ཡོད། ད་ཁྱོད་ཁྲིད་ཐོང་། ད་འགྲོ་རྒྱུ་མ་གཏོགས་ད་མོ་ད་སང་འདི་ནས་ཁྱོད་བ་གི་ལོ་ཐག་མ་ར་ཧང་ངེ་ར་ད་བཀོད་པ་གཞན་པ་མེད་གི། ཧོང་འདུག་ར་མི་ཤེས་གི། ད་ཁྱོད་འགྲོ་རྒྱུ་བཤད་ཐོང་ར་ད་སྐྱོན་ཟིག་མེད་ཡོད་གི། ད་ཁྱེད་ཨ་ཉི་ན་ཟེར། ད་ཁོ་ད་ཁྱེད་ཁ་བའི་མ་ཡིན་ཁྱོད་དེ་གའི་སྒོ་ལ་ཐོང་ཟེར། ད་ཡ་ཡ་ཟེར། ད་ཁོང་གཉིས་ཀྱིས་དང་དེ་གི་དང་ད་མར་གི་ཁོ་ཅིག་ཙ་གི་ཙི་གི་ཙི་གི་ཅིག་དང་ས་རྒྱུ་དེ་ཉིན་གི་ལྟ་བུ་ཁྱེད་རེད། ད་ཕྱིར་ར་ལོ། ཕྱིར་ར་ཡོང་ད་ཉི་མ་ད་ཆ་ཅིག་གི་ད་ཁྱོད་ཅིག་གི་གྲོ་སྐྱ་ཡིག་ཐོན་ད་ཟིག་དེ་གི་ད་ཁྱེར་ཐོན་ད་དེ་གི་དམག་བདག་གི་ཁྱེར་ཡོང་ལེན་འདྲི་དེ་གི་ཅིག་ཁྱེར་ཐོན་ད་ར། ད་དེ་མོ་ཁུག་མ་ཁུག་གིན་དེ་མོ་ཟིག་ག་ད་དེ། དེ་མོ་ཆེ་ཟིག་དེ་མོ་ཟིག་བྱིན་ཐལ། ད་དེ་ཁ་རི་ཁ་ན་ཀོ་རི་འདྲ་འདྲ་ཟེར་གྱི་དེ་མོ་ཟ་མ་ད་ཅིག་བ་གི། ད་ད་གི་ཙི་གི་ཅིག་རྒྱ་གི་དེ་མོ་དེ་ཟེར་ཅིག་ཅིག་ར་གི་རི་གི་དེ་མོ་མང་ང་ཟིག་གོ་གི་དེ་བོ་བྱིན་བཏང་དེ་གི་ད་ནི་ད་དེ་རིགས་དེ་སི་དེ་ཁི་རེ་བླངས་བཏང་ད་བཙོན་མ་ཆོག་ཟོ་སྒོ་སྲུང་ཁོང་ཡིན་གི་དེ་ཁ་རྒྱོག་འགྲོ་འགྲོ་ཅིག་དེ་ར་ད་ཞབས་ན་འདི་གི་ཅིག་ཡང་ཁི་རེ་ཁ་ཟིག་སྒོ་ཟིག་ཟེར་ཁོ་ན་ར་ད་ཅིག་ད་སོར་རྒྱོག་འདི་ཅི་ཟིག་ཡིན་ནི་ན་ཆ་ཟིག་ཡིན་ནི་མ་ཤེས་ར་དེ་མོ་ཟིག་གི་དེ་ནི་དེ་ར་ད་ད་ཁ་ཡོག་ཡོག་གི་ད་དམག་ལྭ་དག་གོ་དེ་ཆ་ཚང་དག་གོ་ཡོད་ཁྱོད་ར་དམག་ལྭ་བཞག་ཡེ་བཞག་གི། ད་ནི་ད་ཟ་མ་བོ་ཤ་ར་དེ་དུས་དང་ད་དེ་ཁར་ཁ་ནི་བཙོན་མ་ཆོ་ཤ་ནི་ཉལ་ཁང་ནང་སི་དལ་དེ། ད་ཕྱིའི་ནང་སྐ་ཟིག་རི་ད་ཚོ་ད་ད་གི་དེ་དུ་ཆ་བོ་ཅིག་དགའ་སྟོན་ཟིག་འདྲ་ཟིག་བཙོན་ཁང་ནང་གི་དུ་ཡེ་གོ་གི་ཟི་ཡ། དུ་ཡེ་གོ་གི་དུ་ནི་ད་དུ་ཚོགས་དང་ད། དུ་ཚོགས་དེ་ཀར་ད་ནང་རི་དེ་ཡིན་ན་ད་ཕྱི་གི་ད་བ་གི་བ་གི་བཙོན་ར་དེའི་ནང་བ་གི་ཅིག་སི་སི་ལོང་ལོང་འདྲ་འགྲོ་རེ་ནང་དེ་རང་ད་ཅིག་བཙོན་མ་གཞན་པ་མང་ང་དེ་ལས་ཡོང་རང་དུ་རི་ད་ནི་འཕྲང་གི་སྒྲིག་གི་བཞག་གི་ཡ་ར་འཁོར་ཟིག་གི་མ་ར་འཁོར་ཟིག་རང་གྲུ་བཞི་ཡི་སྟོག་གི་བཞག་གི་དུ་ཡེ་གོ་གི། ད་རང་ང་དུ་མོ་ད་དམག་ར་མང་ང་ནང་ང་ཡོང་གོ་གི། ད་སི་སི་ལོང་ལོང་གི་ཉེན་ཁར་ད་ཁོང་ཆོ་ར་ནང་ང་ཡོད་གི། འོ་ཡ། ད་དམ་བུ་ཟིག་གི་ཡར་ཁོང་གི་ནང་ནས་ཅིག་མར་སྐྱེ་རྒྱུ་ཅིག་ཡོད་གི། དེ་མོ་དེ་སྐྱེ་གོ་གི། དེ་སྐྱེ་ལས་དུག་བཏང་ན་ད་དེ་མ་གཏོགས་གི་ལས་རྒྱུ་ཆེ་པོ་ཟིག་མེད་གི། དེ་ལས་བཏང་ད་ནངས་རི་སྔ་སེ་དེར་དུག་ན་ཉི་མ་གུང་ས་ས་ད་རྩེ་རྒྱུ་རེད་གི། གནང་ང་ཡོད་གི། ད་ནས་ད་ཁོས་ཡི་གེ་སོང་ཤུལ་ནས་ད་ཕྱིར་སྐོར་རེ། འོ་ད་ཡི་གེ་མར་འགྱོ་གི་ཆོག་ཁོ་ར་ད་གི་དེ་རྩེ་སུ་ནང་དེ་ཅིག་སོང་དང་། ད་ནས་ད་ཁོ་ཅིག་ཁུ་གི་དམག་ཟིག་ག་ཧྲ་ལི་ཁོ། མི་བདེ་གི། ཁོ་སོང་ཉལ་ཁང་ནང་ཉལ་ཡི་འདུག་གོ་གི། ད་དེ་ཞིག་གི་ཀྱ་གི་ད་དེར་ཉལ་འདུག་ན་འདུག་ན་རང་གི་ལྟ་ན་མི་འདུག་ན་ཉལ་བསྡད་ན་ཆོག་ནི་ཡ། ཕྱིར་ར་ཉལ་ཁང་ནང་ཡོང་ཡོང་ད་ད་གི་དེ་རླུང་ཞིག་གོ་ན་ར། ད་རང་དམག་ལ་དོག་ཆ་ཚང་རང་ཧམ་བཏང་བྱས་པ་རང་ད་ཅིག་ལག་ཤུབས་ཁ་ཐུམ་ལ་ཚོགས་པ་ད་དེ་བྱ་དོག་པར་བ་ནས་རང་འཁྲུག་སེ་ཡ་ཁུ་སག་དམག་ལ་དེ་མོ་ཟིག། ད་ནི་ད་དམག་ལ་ད་ཆ་ཚང་གོན་དང་། རང་ཧམ་ཅན་གོ་ད་ཡི་གེ་རང་ད་བ་གི་དང་ད་འཁྲུག་སེ་ཡོད་གི། འཁྲུག་སེ་ཡི་གེ་གོན་དང་གོན་དང་ཕྱིར་ར་བ་གི་ཅིག་ཟ་མ་བོ་ར་ད་ཡི་གེ་ད་གི་དེའི་ནང་ཕྱིར་ར་བསྡུས་བ་གི་ད་མི་ཤེས་ནི་ཡི་ད་ཨེབ་ས་ཟིག་བཞག་དང་དུག་དང་བདའ་ལི་ཧ་ར་དེ་ར་ད་དེ་གི་དེར་ད་ན་ཅིག་བ་གི་བྲོ་འདྲ་འདྲ་འཁྲབ་རྒྱུ་དེ་མོ་དེ་གྲ་སྒྲིག་ཡོང་ཉན་གི་མེད་གི་བར་དེ་མོ་ཟིག་གི་ད་ཡིན་གི་ཉལ་ཁང་ནས་སྒོ་ལི་ད་དེ་ཐར་རེ་ད་བཞར་དང་སི་ཡ། ད་ཁོ་རྩུབ་ཐར་དེ་ར་ལས་བཞར་དང་ང་ར་ད་རང་དམག་ཆ་ཅིག་སྒོ་འགྱོ་གོ་ཁི་ར། ད་ཁོ་ར་དེའི་ད་ཆུ་ཟ་དེ་ལས་བུད་ཟིག་དང་ད་དམག་ཆ་མི་ལ་མང་ནི་དེ་ཁུ་གི་ད་བ་གི་ཅིག་གི་ཅིག་གི་ལྟ་ནི་ཟིག་མེད་གི། དེ་གི་དང་ད་ནི་ད་བཙོན་ར་གི་སྒོ་དང་དེ་ཚོ་འགྲོ་གི་མ་སྐོར་རེ་སྒོ་ལས་དེ་གི་དང་ར་བ་གི་ཅང་སྒོ་མི་ཕྱེ་གི་ན་ར་གཅིག་ར་མ་ཡོད། ད་མ་ར་སྒོ་ཕྱེ་དང་། སྒོ་ཕྱེ་ད་ལས་སྒོ་ཁ་སོང་ད་ནི་ད་ཉི་སྲང་ཟིག་བྱ་ལོག་ནི་སྲང་དེའི་གནས་ཀ་དེ་ཡོང་བ་ར་ད་རང་ལ། ད་ཡོད་གི་ཟིག་གོ། དེ་གི་རང་རླངས་འཁོར་ཟིག་གོ་རི་དུ་ན་ད་ཁོ་རང་ཁ་ལོ་བ་ཟིག་ར་ཡོད་གི། དེ་གི་གཉིས་གི་སྒུག་འདུག་གི། ད་རླངས་འཁོར་ན་བོ་ལ་ཐོང་ཟིག་གི་བུད་དང་ད་འཇའ་ཡི་ད། ད་ནི་ད་རང་ད་ནི་རྒྱ་མོ་གི་རང་ཁ་ཤ་ར་གོ་རི་ད་ཁོ་ཁ་བརྡ་ཡི་ད་ཆ་ཡི་ད་ཨར་ཀ་ད་ཁྱོད་ཨར་ཀྱག་ད་ཟིག་དེ་ད་དྲག་གི་སྐྱོན་མེད་གི། དེ་ད་དྲག་གི་ད་གི་ཁྱོད་ད་བུ་ལ་ཁྱོད་ཟིག་ད་ཁྱི་གང་འགྱོ་རྒྱུ་ཟེར། ད་སྐྱོན་མེད། ད་ཁྱོད་ཁ་ཡ་ཡི་མར་ཁོ་ད་གང་ལྟར་མི་ཁྱོད་ཨེ་ཕྲིན་ཟིག་ཡིན་ནར་ད། དེ་ཟེར་གི་ད་རང་ད་བཀའ་དྲིན་ཆེ་གི་པས། ད་ངོ་མ་ཅང་གི་ད་ནི་ད་རང་དེ་གི་ཁོ་ཁྱེད་ལི་ད་རང་རླངས་འཁོར་དུ་ད་གི་ཅི་ཡོད། ད་ཉི་མ་གང་བ་ཐོན་གོ་ནི་བར་ད་ཟིག་ཡིན་ནི་རེད། ད་ཉིན་གང་གོ་ད་རྒྱུག་གི་ད་ཟ་རྒྱུ་ཟ་གོ་རི་ཟིག་ར་དུ་མོ་དུ་བཟུང་འོག་གི་དུ་བོ་བཟུང་དང་ད་འདི་ཟིག་གི་འདུག་མི་ཉན། ད་གི་ཁྱོད་ཅི་ག་འགྱོ་གོ་ཟིག་ད་ད་ནི་བུ་ལི་སོང་ཡོད་གི་རང་དེ་གི་སོང་ད། སོང་གི་ད་ལི་ད་ནི་ད་དགོང་མོ་ད་གྲོང་བ་ཟ་ཐོན་ནི་ད་ནི་ད་བསྡད་དང་ད་ནི་ད་ཁོ་ར་གོན་གྱི་ཁ་ཚང་ཡོད་ནི་རེད། དེ་དམག་ལ་ཅང་གོ་ད་ཨེ་ཡོད་ལ་ཀ་གོན་ཨར་གོ་ཟིག་གི་ཁྱོད་དུ་མོ་དུ་ཧུ་དང་གོན་གྱི་ཆ་ཚང་གོ་དེ་དེ་རྒྱ་མོ་གི་རང་གྲ་སྒྲིག་གི་གོ་དེ་གི་གོན་ནི། དགོང་མོ་དེ་ནས་མགྲོན་ཁང་ཟིག་གི་ནང་ནས་སེ་ཁ་ཟེར་བོ་གཅིག་ནས་བསྡད་དང་། ཕྱིའི་ནང་སྐར་ཕྱིའི་ནང་སྐར་ཡང་གཅིག་ཡང་འགྱོ་གོ། ད་རྒྱ་མོ་བྲེ་ར་ཅང་མི་ཞིག་གི་ད་ད་གི་ཁྱོད་ཕྱིར་སྐོར་རིང་འགྱོ་དགོ་ནི་རེད་ཟེར་གི། ད་ད་ཡ་ཟིག་ད་བུ་ཚོ། དེ་ནས་སོང་དེ་ག་ར་ད་རང་གནམ་གྲུ་གི་འཛིན་བྱང་གཉིས་དང་གནམ་གྲུ་མི་ཟེར་གོ་མེ་འཁོར་ལྡོག་གོ་ཟེར་ཁ་གནམ་གྲུ་ད་མ་ཟེར། གནམ་གྲུ་མེ་འཁོར་ད་ངས་དེ་ཆེ་པོ་མ་ཤེས་ད་གོ། ད་དེ་གང་ཟེར་ནས་ཅིག་བཤད་ད་ར་ངས་བརྗེད་སོང་ཟིག་ད་གང་ལྟར་ད་གཉིས་གཅིག་གོ་ཟེར་གི་གཅིག་གི་ནང་ནས་ད་བླ་མ་ལང་དང་ད་ཟེར། དེ་གི་ན་ད་ཁོ་ཡིན་ན་ད་རྒྱག་གདང་དུ་མོ་ད་ཁྱེར་འོང་ཧང་དང་ནར་ད་ཡུལ་དུ་གོ་ནུབ་ཕྱོགས་ག་འགྱོ་དགོ་ནི་ན་བྱང་ཕྱོགས་ག་འགྱོ་དགོ་ནི་ན་བ་གི་ཤར་ལྷོ་ནུབ་བྱང་ཕྱོགས་ནོར་དོན་ད་ཤེས་ནི་མ་རེད། དེ་གི་ད་ལྟ་བ་ད་ད་ཉིན་མཚན་ཆ་གཅིག་གི་དེ་གི་སོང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 ་ད་གནམ་གྲུ་བརྗེས་ཐལ་ཟེར་ག་དེ་དུ་མོ་ད་ཆ་གཅིག་བརྗེས་ཐལ་ཟེར་ཡ་ཁི་འདི་མོ་ཐག་རིང་ཟིག་ཆི་ཁ་ཡིན་ནི་རེད་ད་དེ་གི་མ་ནི་གི་ཆོ་ཉན་ནི་མ་རེད། ད་འདི་གི་ད་ལི་སྐོར་ར་ཧོ་ར་ཟིག་དེ་གི་ད་ཕྱིར་ར་འགྱོ་དགོས་ཟེར་གི་ད་ཡ་ཡ་ཟིག་ད་ད། ད་ནི་སོང་གི་སོང་གི་སོང་སོང་སོང་ད་ཅིག་ནི་གནམ་གྲུ་ད་ཟེར་ག་ཟེར་ད་ལྟར་ད་ནི་ངས་ཅིག་བརྗེད་སོང་ཟེར་ར་ད་ད་བརྗེད་ན་ར་སྐྱོན་མེད་གི་རེད། དེ་གི་སོང་ད་ལི་ཅིག་ག་ཐོན་ཐལ་ར་ད། ད་རྒྱལ་ཁབ་ཟིག་གི་མྱིང་བཤད་ལོ་ཁེ་དེ་ད་དེ་ཐོན་དང་ཟིག་ཟེར་ཡ། དེ་གི་རང་ང་དུ་མོ་ད་ཁྲིག་སེ། ཀ་ཡི་ཞོག་ཁུ་ད་ཐེ་ཝན་དོ་ཁོ་ཟིན་ན་ཐེ་གོ་དོ་ཁོ་ཟིན་ན་ཡིན་ད་ཅིག་བཤད་ད་གོ་ཨ་ར་ཅིག་ཅིག་རྒྱལ་ཁབ་ཟིག་གི་མྱིང་བཤད་ག་ཟོ་ཀྲུང་གོ་གི་ད་ཅིག་ཁྱིམ་མཚེས་རྒྱལ་ཁབ་དུ་མོ་ཡིན་ཚ་གོ་ད་དེ་ཐོན་དང་ཟེར་ད་ད་ཡིན་ནར་ཟིག་གི། ད་ནི་ད་དགོང་མོ་ད་ཁང་བ་ཟིག་གི་ནང་ནས་མགྲོན་ཁང་དུ་དབེན་འགྱུར་དུ་མོ་ཟིག་གི་ནང་ནས་བསྡད་ལི་དེ་ག་ར། བསྡད་ལི་དེ་ག་ར་ད་རྒྱ་མོ་གི་ད་ཁ་བརྡ་ཡེ་གི་ཟིག་ད། ད་འུ་ཆོ་ད་སྟག་ག་ཕྱི་ཚོ་ཐོན་དང་ནར་ཕྱི་རྒྱལ་ཁབ་ཐོན་དང་ནར། འོ་ཡ་ད་རང་རྒྱལ་ལ་ཕྱིར་ར་འགྱོ་ཉན་ནི་མ་རེད། འདི་གི་བྲིས་ཡོང་ད་ལི་ད་འདི་བཀོད་པ་ཡོང་ནི་མ་རེད། འདི་ནང་སྐ་བ་གི་ད་སྟག་ཕྱི་ལི་ཁོ་དེ་གི་ཁྱེར་ཡོང་རི་ཐ་ཚོ་བུད་འཇོག་ནི་རེད། འོ་གི་ཁྱོ་ད་ཁྱོ་ལེན་འདི་འདྲ་མོ་ནི་བུ་ལི་བཟུང་ཁྱེར་འགྱོ་ནི་རེད། དེ་གི་དང་ད་འགྲིག་ནི་མ་རེད། ད་འུ་ཆོ་ད་ཕྱི་ཚོ་ཕྱི་རྒྱལ་ལ་བུད་ཡོང་ནི་རེད། ད་འདི་ནས་ད་ལོ་ཆ་རེ་ཚོ་བསྡད་ལི་དེ་གི་ན་ད་ཡིན་གི་ཡིན་གི་ལྟ་དགོ་ནི་རེད་དེ་ཟེར་གི་ཟེར། དེ་གི་ཟིག་དང་ད་ཁོ་ར་ཨ་ཡོ་ད་ད་ཕྱིར་རྒྱུ་ཙིག་ཡོང་འདུག་རོགས་བ་ར་བཙོན་ཁང་གུ་ནི་ལོ་ལོང་སོང་ཕྱིར་ར་སོང་ན་ད་ཁོའི་སེམས་ན་ངོ་མ་ཅང་གི་རང་གི་དགའ་རོགས་དང་། དེ་གི་དང་ད་མི་དགེ་ཁ་བརྡ་ཡེ་གི་ཟེར་ད་མོ་ད་མི་དགེ་དུ་མོ་དེ་རེད་ཟེར་ཡ་དང་མ་མི་དགེ་ས་ཆ་དུ་ནས་བསྡད་ནི་དུ་མོ་ཟིག་རེད་ཟེར། ས་ཆ་དུ་ནས་བསྡད་དང་ད་དུ་ན་དུ་ནས་ད་མི་དགེ་ཡ་ར་ཟི་ལིང་ག་ཟིག་ག་ཡོང་ད་ལི་ད་དུ་ནས་ད་སྦྱིན་བདག་མ་གྱིས། གཞོགས་རིག་གཞོགས་ན་བ་གི་དུ་མོ་ཅིག་ཆང་ཁང་འདྲ་འདྲ་ད་བ་གི་ཅིག་ཅིག་ཁུར་ཚོ་རྒྱ་གི་གླུ་དབྱངས་ལེན་ས་འདྲ་འདྲ། ད་དེ་མོ་དུ་གཞོགས་རིག་གཞོགས་ན་ཤི་ཡོང་ནི་དུ་མོ་སྦྱིན་བདག་མ་ད་ཆེ་ཁག་ཟིག་རེད་ཟེར། དེ་གི་དང་ད་མི་དགེ་ཟི་ལིང་ན་དགའ་པོ་བཟོ་ཚུལ་ད་དམག་དུ་ཡིན་ཟིག་དམག་དཔོན་དུ་ཡིན་ཟིག། ད་གི་ད་ཐེ་ཝན་དག་པོ་ཟིག་ཡིན་ན་ད་གི་ས་ཆ་དེ་ཐོན་ན་རྒྱལ་ཁབ་དེ་ཐོན་ན་དེ་ན་ཁྱིམ་ཚང་ཡོད་གི་ཟེར་ཡ། དེ་ན་ཁྱིམ་ཚང་ཡོད་གི། དེ་ན་རྒད་པོ་ཡོད་གི་ཟེར། དེ་མོ་ཟིག་རེད་ཟེར་དེ་རྒྱ་མོ་དག་པོ། དེ་ཡིན་དང་ནི་ས་ལ་ད་ཆི་ཟིག་རེད་ཟེར་ན་ད། ད་ནང་སྐ་ཨ་གཉིས་ཀ་སོང་ན་ད་མི་དགེ་ཡིན་པ། ད་ཅིག་ཨ་ཟོ་འདི་གི་ཡིན་གོ་གི། རྒྱལ་ཁབ་དེ་ཡིན་གི་མེད་ཁི་ར། ད་མཚོ་སྔོན་གི་ཟིན་ན་སི་ཁྲོན་གི་ཟིན་ན་ད་ཡར་འདི་ཟིག་གི་ཟིག་གི་འདི་ཟིག་གི་རྒྱ་མོ་ཟིག་ཡིན་གོ་གི་ར། དེ་གིན་ད་ཨ་གཉིས་ཀ་ད་ནང་སྐ་ད་མོ་ཡུལ་དེ་འགྱོ་གོ་ནི་ར། རྒད་པོ་འོ་སོ་རྒད་པོ་འོ་སོ་སོང་ན་ད་ཁྱོ་མོ་ད་ཤ་ཁྲག་ཉུང་བོ་དེ་མོ་ཟིག་ཡིན་མི་དེ་ཟིག་འཇོག་ག། དེ་གི་ད་ཁྱི་ར་དེ་ཡིན་ནོ་ཤེས། ད་གཉིས་ཀྱིས་ཡིས་ད་ཤོབ་ན་འགྲོ་གྲ་སྒྲིག་ཡིས། ད་མོ་ཉུང་བོ་ཟིག་དང་མ་ཡ་ར་ད་ཅིག་ད་མོ་ཅིག་ད་ཅིག་ཨ་མ་གི་སེམས་ཅན་ཨ་ཕ་གི་སེམས་ཅན་དེ་མོ་ཟིག་ཡ་ར་ཅིག་འབྲོག་པ་ཟ་ནས་སོང་། དེ་གི་ད་ཡིན་པ་བོད་ཡིན་ནི་ར། ད་བོད་ཡིན་ནོ་ཁྱོད་འདི་ནས་ཡིན་གི་ཡིན་གི་ཤེས་འགྱོ་ནི་ར། དེ་གི་ན་ད་ཡིན་པ་བོད་ཡིན་ནོ་མིན་ནི་ད་དོན་ངོ་མ་མོ་ཉུང་བོ་ཡིན་ནི་ར། ད་ད་སང་དེ་ད་ལས་ཀ་ཙ་གི་ད་དེ་གི་དེ་ལས་མོ་ཀུང་སི་གི་ནང་ང་ད་བྱ་བ་ལས་གི་མི་ཁྱེར་ཡོང་ནི་དེ་གི་ཟེར་ར་དང་ད་མོ་རྒད་པོ་གི་ཉམས་ཆ་ནི་མ་རེད་པས། ད་ཉུང་བོ་ཟིག་ན། དེ་གི་ད་ལྟ་བ་གི་ཉུང་བོ་ཡིན་ནོ་དེ་གི་འགྱོ་དགོ། ད་དེ་གི་ད་ད་ཆི་གི་ཉུང་བོ་ཡིན་ཚུལ་བཤད་ན་ད་དེ་གི་ད་དེ་མོ་ཅིག་ཤོབ་མང་ང་ཟིག་གོ་རྩ་བའི་ད་འདུག་ཟིག་གི། དེ་གི་ཟིག་བཏང་ན་ད་མོ་རྒད་པོ་ཡིན་ན་ར་ད་འདི་ནས་བྱ་བ་འདྲ་འདྲ་ཡོད་ནི་རེད། ད་སྦྱིན་བདག་ཡིན་ནི་རེད། རྒྱུན་དུ་ཡོད་ནི་འདུག་ནི་མ་རེད། ད་གང་ལྟར་ནམ་རྒྱུན་ནི་དགོང་མོ་དགོང་མོ་ཨ་ཉ་ཕ་ཁྱེར། ད་མོ་ཡུལ་ཟིག་ག་ཡོད་མ་འོང་ནི་རེད། ཅིག་དགོང་མ་གཅིག་ར་གཉིས་དེ་རོགས་ཅིག་བསྡད་བཏང་ན་ད་ཆེ་པོ་ད་གི་འདུག་དགོ་ནི་མ་རེད། ད་ཉེ་དུག་ད་ལི་བསྡད་བཏང་ན་ད་བ་གི་ད་ཁྱོད་བ་གི་སྐྱིད་ཏག་ཏག་རྒྱ་ཡི་དུག་འཇོམས་ནི་ཁྱེད་དུག་འདུག་དགོ་ནི་མ་རེད། ད་ཁྱོད་ཀུང་སི་ཟིག་གི་ནང་ང་ཅིག་འགྱོ་འགྱོ་ཁ་ཡི་དགོ་ནི་ར་སོང་ན་ར་ད་ཁྱོད་དེ་ནས་ད་ཁྱོད་ཅིག་ལྟ་ནོ་དེ་མོ་དེ་ཤི་རྡོ་ལ་ཐོང་ར་ཆོག་ནི་རེད། དེ་ན་ད་བ་གི་ཨ་གཉིས་ཀ་ད་ཉིན་མཚན་གཉིས་ཀ་བ་གི་འགྲོགས་ཐུབ་ནི་རེད། འགྲོགས་གི་བསྡད་བཏང་ཆོག་ད་ཁྱེད་ཀྱི་ལས་ཀ་མེད། བ་གི་སྒོར་མོ་ལ་གི་དཀའ་ཁག་མེད། དེ་གི་ལ་ད་ལོ་ཙི་གི་འགོར་ན་ད་མི་བཀོད་པ་འཐེན་ན་ཉིན་འདི་ནས་གཅིག་ན་ད་མི་དགེ་དོ་བ་གི་སོང་གི་ཡི་གེ་ཡོད་ནི་དེ་བ་གི་ཉིན་འདྲ་འདྲ་ཡ་ར་འཇིག་ན་ར་རང་གཅིག་བཏང་ཆོག་ནི་བ་གི་གཅིག་དུམ་བ་གི་ད་སོང་རྒྱལ་རྒོལ་མ་དུམ་ཧ་ལས་བ་ཙིག་ད་རེད་སི་ཡ། ཨོ་ཡ་དེ་གི་ད་ལི་ད་དུ་མོ་དེ་གི་བཀོད་པ་ཡོད་ནི་རེད། ད་མི་བཀོད་པ་འཐེན་ན་ཡུལ་གྱི་ཡ་ར་ཡ་གི་ནི་ར་དོན་དག་ཆི་མོ་རེད། མི་དུ་མོ་དེ་ལྟ་དང་ད་ཞིག་གི་ནི་བུ་ཧྲ་རིག་ཟིག་ད་ཕྱིར་ཁོ་རེ་འགྱོ་དགོ་གི་ད་ཡིན་གི། ད་ད་ལོ་ཁར་ཁར་འདི་ནི་འདུག་དགོ་ནི་རེད་ཟིག་ཡ་ད་ཡ་ཡ་ཟིག་དང་ད་ཡ་ཡ་དེ་ཡ་ཡ་མི་ཟེར་ཡིན་ན་ཕྱིར་གྱི་དེ་ཁྱོད་ཁོ་འདྲ་འདྲ་ཟིག་ད་ཁྱེར་གི་ཡོད་སོག་ཟིག་གི་ནི་འགྱོ་ར་ཐོན་ནི་མ་ད་ནི་ད་ད་དང་། ད་ནི་ད་ལི་དེ་གི་ད་མར་གི་ཡུལ་དུ་ཕྱིར་ཉིན་སོང་བའི་དེ་གི་ར་ད་རང་རྒད་པོ་བཟོ་གི་རེད། དེ་ཡང་རྒད་པོ་དེ་ར་ལོ་ཆེ་གི་ཟེར་ལོ་གཅིག་ཆེ་ཅན་ཟིག་རེད། མི་དགེ་ལོ་ཆུང་གི་ཟེར་ལོ་བཟོ་གཅིག་30་བཟོ་གཅིག་བུ་ཡོད་མེད་གི་བར་དུ་མོ་ཟིག་རེད་ཟེར། ལོ་28་29་གཅིག་30་ཐམ་པ་ཡིན་མིན་གི་བར་དུ་མོ་ཟིག་རེད། ད་གཅིག་ལོ་ཟིག་རེད་བྱ་ཆུ་བྱ་ད་ཟེར་ར་ཁོ་དེ་རེད། བར་དུ་མོ་ཟིག་རེད། ད་རྒད་པོ་རིགས་ཀ་ཡི་གེ་གཅིག་ལོ་བཟོ་40འི་ནང་ན་འོ་ནི་གཅིག་སྦྱིན་བདག་ཏག་ཏག་ཡིན་ནི་དུ་མོ་ཟིག་ཡིན་གོ་གི། ད་ད་གི་རྒད་པོ་དུ་ན་དུ་མོ་རྒད་པོ་སོག་གི་ད་མི་དགེ་ཁྱིམ་ཚང་འདྲ་འགྲོ་དུ་ན་ཡོད་གི། དེ་སོང་དེ་གི་ན་ད་རང་མི་དགེ་དེ་གི་ཁ་བརྡ་ཡིན་འདི་མོ་ཉུང་ངུ་ཡིན་སུ་ཡ་ད་གི་དེ་གི་ད་ལི་ད་རྒྱུ་མཚན་དུ་བྱ་ལི་དེ་གོ་གི་དེ་གི་དང་། ད་ད་དང་དེ་གི་ད་ན་ད་རྒད་པོ་ར་གཉིས་ཀ་ཡི་ད་རི་དགོང་མོ་ཁོ་ཁི་རེ་ཉ་དང་དེ་མི་དགེ་རྒད་པོ་གི་རོགས་དུ་ཟིག་ག་སོང་སོང་ཉ་དང་ཐ་སི། དེ་གི་ཉ་དང་ན་ད་ཁོང་ཆུང་ཁོང་ང་ད་བ་གི་ཧ་འགུ་སར་འགུ་དེ་ཐོག་སོ་གི་དུ་མོ་ད་ད་དེ་གཉིས་གི་འབྲེལ་བ་འཛིན་གོ་ནར་དུ་མོ་དུ་གོ་ཡི་འདུག་ས་དུ་མོ་ཟེར་ཟིག་གི། དེ་དང་ད་ཁིར་གེ་ན་ད་ལྟར་དེ་མགྲོན་ཁང་ནང་ནས་ཐང་དགོང་མ་ཆ་རེ་ད་དགོང་ཚིག་གི་ཐོན་ནོ་ནི་མ་རེད་པས། དགོང་མ་ཆ་རེ་ད་ནི་རོགས་གི་ད་ལ་ངེས་ངེས་བབ་གི་རི་ཀིར་མ་ཧ་ག་ད་དང་ན་ར་སྐྱོ་ནོ་ནི་མ་རེད་གོ། བབ་གི་བྱུང་ར་བརྒྱའི་ཞོག་ནི་སྐབས་ཟིག་ཡིན་ནི་ར་ད་དེ་ཁུ་གི་དྲག་ནི་ར་རི་ཀིར་ཕུག་རོང་ར་ཡིན་ནི་རང་ནི་མ་རེད། ད་དྲག་ནི་ར་དེ་གི་ད་ཚིག་ར་ད་དེ་གཉིས་འབྲེལ་བ་འཛིན་གོ་ཁི་ཉན་ནི་ཧ་ལ་ཡི་ཉན་ནི་དེ་གི་ར་ད་བབ་གི་ད་འདྲ་མེད་གི་སི་ཡ་ད་བབ་གི་འདྲ་མེད་གི་ད་བབ་གི་དུ་མོ་ཟིག་ར། དེ་གི་ད་རྗེས་ནས་ད་ཆི་ཟེར་དགོས་ནི་རེད། ཁོ་ས་དེ་ཁྱི་ལས་ཡོང་དོན་གི་དོན་དག་ཡིན་ན་ད་ཁོ་ཆེད་དུ་མི་དགེ་བ་གི་འབྲེལ་བ་འཛིན་ས་ད་རྒད་པོ་ལྟ་བ་རྒད་པོ་ཁོ་ཐག་པོ་ར་ཡིན་ནི་མ་རེད། ད་རྒད་པོ་ར་ཡོད་མོ་ཁོ་ད་དགོས་རྒྱུ་ད་ཆི་ཟིག་རེད། ད་བབ་གི་དོན་དག་དེ་ལས་ནས་བ་གི་ད་རང་ཁྱི་དེ་གི་ཁྱི་ལས་ཡོང་ཟིག་ད་དེར་ད་དེ་སྒོར་མོ་ཡོད་གི་པས། ཁོ་གསོ་དགོས་ན་གསོ་སྐྱིད་ཡོད་གི་པས། དེ་གི་ན་ད་ཁོ་ད་ཁོ་རང་དེར་མི་དགེ་བྱ་ཞོར་གི་དོན་དག་དག་སྒྲུབ་ནོ་ད་དེ་ནི་ཁོ་འགན་ཁུར་ཅིག་ར་མེད་གི། ང་ད་ཆི་ཟིག་ཟ་ན་འདོད་ན་ཡོད་གི། ཆི་ཟིག་གོན་ན་འདོད་ན་ཡོད་གི། གང་ཟིག་ལྟ་གི་འགྱོ་ན་འདོད་ན་ལྟད་མོ་འགྱོ་ན་འདོད་ན་གང་འགྱོ་ན་འདོད་ན་ཁྱོད་གི་ཁོ་དོག་གི་རང་འགྲུབ་ར་སི་རང་འགྲུབ་རེད་ཟེར། རེད་དྲ་ར་ཡིན་ན་ར་ད་ཁོ་ངོ་མ་ཅན་གི་ད་ཧ་ལས་པའི་ད་ཆི་ཟེར་གོ་ནི་ར། ད་ཤི་གི་ད་ཡུལ་དྲན་ད་དགའ་ས་ད་དྲན་ནི་ད་དེ་ཐུག་མ་ད་ཡང་དོན་དག་གི་ཐང་ན་ད་ཤུ་ཟིག་ན་ཆི་ཟིག་གོ་ན་ད་རང་དེ་ད་སྙིང་འཕར་རི་ད་ཤི་གི་ངེས་ངེས་ད་ངོ་མ་ཅན་གི་ད་ཁོ། ཁོ་དོག་ཧའོ་ཧའོ་ད་ཁོ་བཙོན་ཁང་ནང་བསྡད་བཏང་གྱིན་ན་ད་དེ་ལོ་དོག་གི་ཉིན་གོ་ན་ད་དེ་ནས་ཁ་ན་འཕེན་གྱི་རེད་རེད་ཡོད་ནི་རེད། དུ་མོ་དེ་གི་ན་ད་ཁོ་ལོངས་སོང་ན་ད་དེ་རང་འགྱོད་པ་སྐྱེ་རྒྱུ་མིན་ནི་ད་ཁོ་ཆབ་སྲིད་འདས་བུ་ལོང་འབུར་སྐྱི་ཙིག་མ་རེད་དྲ། ད་མིན་ན་ར་བཀོད་པ་མེད་གི་པའི་ལས་དབང་གི་ད་ད་རེད། དེ་ནས་དེ་མི་འདུག་ག་བཀོད་པ་མེད་གི་ད་ད་དང་། འོ་དེ་ནས་ཅིག་བསྡད་ལས་དེ་གི་དེ་ནས་བསྡད་གི་བསྡད་གི་བསྡད་གི་ད་ཆི་ཟིག་རེད་ཟེར་ན། ད་ལྟར་ཁོ་དེ་གི་བསྡད་ནི་རེད། དེ་གི་བསྡད་ལས་དེ་གི་ན་ད་མི་དགེའི་ཉི་འདྲ་འདྲ་དེ་ཚོ་འཇིག་རྒྱུ་ཡོད་གི། ད་དེ་ཡར་ནས་ཉི་མ་ར་ཡོང་ན་ད་ཅིག་བ་གི་དུ་མོ་དེ་ཟིག་གི་ལ་ཁི་ད་རང་ཆི་གི་ཡར་མར་འཇུག་དེ་རྒྱལ་ཁབ་དེ་རིགས་དེ་བར་དེ་འགྱོ་རྒྱུ་དེ་ཚོ་དེ་བ་གི་བྱུང་གི་རང་བྱུང་ད་བྱུང་འདང་རྒྱག་མེད་ནི་ཟེར། དེ་གི་ད་ཡར་སྐོར་རི་ད་གི་དེ་ བཙོན་ར་ཅང་གི་ཁིར་གེ་ནང་ནས་ད་སོ་བཙོན་ཁང་ནང་དུ་ཁྱེར་ན་ཉན་འཇུག་རྒྱུ་དེ་ཏག་ཏག་རེད། དེ་མོ་དེ་བྲིས་གི་ལྟ་གི་བཞག་གི་ཉན་གི་བཞག་གི་དེ་ཡི་དེ་ཧན་ཆི་སུན་ཆི་ནས་མྱི་བཙལ་ཡི་ལྟ་བ་གི་དེ་མོ་དེ་གོ་དེ་གི་དང་ཚོ་ད་ཆི་མོ་ཟིག་གི་ལོག་སོང་ཟིག་ཟིན་ན་ད། དེ་གི་ད་མིར་གི་ལྟ་གི་ཡོད་གི་དེ་རིགས་ཁོ་ད་རུང་ཅང་མི་ཟེར་གི་ད་ད་འགྱོ་ལ་ཉན་མི་ད་ལོ་ལ་ཐོང་ཅང་གོ་དེ་ལྟ། དེ་གི་དང་ད་མིར་གི་ལ་གར་སྟག་གི་ཉམས་ཚུལ་གཉིས་ཀ་དེ་གི་དེ་ལི་དེ་གི་དང་ད་མིར་གི་དགའ་པོ་ཅང་རྟགས་ཅན་ཆེ་པོ་ཡོད་ནི་ཟིག་ཡང་དེ་ར་ཅང་དེ་མོ་ཟིག་ངོ་མ་ཅང་གི་རྒྱ་དེ་འདྲ་མེད་གི་སི་ཡ་ད་ངེད་གཉིས་མ་ར་སོང་བལྟས་རྒྱ་ཁ་བརྡ་ཡི་དེ་གི་ན་ད། ད་བ་གི་རྒྱ་མོ་ཆུ་འགའ་ལ་མ་ཁང་དོན་དེ་མོ་ཟིག་རེད་ཟེར་ཨ་ར་ལྟ་གི་ན་བ་གི་དེ་གི་དེ་རྒྱ་དེ་ད་ཤི་གི་བ་གི་དེ་ཤེད་ཤུགས་མེད་ནི་སྟོབས་ཤུགས་མེད་ནི་བ་གི་དེ་གི་འདྲ་མེད་ནི་ཟིག་རེད་ཟེར་གི་དེ་ཨ་ཟོ་འབྲོག་གི་ཞི་ལུ་ཟིག་ད་ངེད་གཉིས་འགྱང་གི་མེད་གི་ཟེར་གི་ཟོ་ཨ་ར་ཤི་མོ་ཆུ་འོ་ལེ་འབྲོག་གི་ཞི་ལུ་ཆུ་སྟོབས་ཆེན་རེད་ཟེར་ད་དེར་ཕྱི་རྒྱལ་གི་